རྣམ་པ་ཚོ་ཚང་མ་ལ་ཡ་བཀྲ་ཤིས་བདེ་ལེགས། དེ་རིང་ངེད་ཀྱིས་དེ་ཊེ་བལ་དེ་སྐོར་ལ་ཅིག་འགྲོ་ཡ་ཡིན་རོ། ཊེ་བལ་དེ་དང་པོ་ཊེ་བལ་རེའུ་མིག་བཟོ་ཡ་ལ་དང་པོ་ཨིན་སར་ཊི་ལ་ཕྱིན། དེ་ནས་མར་ཊེ་བལ་ལ་ཕྱིན། དེ་ནས་མར་རེའུ་མིག་ག་ཚོད་དགོས་ཀྱི་ཡོད་མེད་དེ་གདམ་དགོས་རེད། ཕར་ག་ཚོད་བདམས་པ་དེ་ཀོ་ལམ་རེད། ཀོ་ལམ་ལབ་ན་མར་ག་ཚོད་དགོས་ཀྱི་ཡོད་མེད་དེ་ཤེས་དགོས། རོ་སི་ལབ་ན་ཕར་ག་ཚོད་དགོས་ཀྱི་ཡོད་མེད་དེ་ཤེས་དགོས། ད་ངས་ཀོ་ལམ་ཕར་ལྔ་དང་རོ་སི་ལྔ་འདུག་སེ་བདམས་ཀྱི་ཡིན་ར། འདུག་སེ་བདམས་ཡ་འགྲིག་གི་རེད། ཊེ་བལ་བླུགས་སྟངས་ལ་ཡང་། དེ་མར་སེབ། ཡང་ཨིན་སར་ཊི་ཊེ་བལ་ལ་ཕྱིན་བྱས། དེ། མར་ག་ཚོད་དགོས་ཀྱི་ཡོད། ལྔ། ཕར་ག་ཚོད་དགོས་ཀྱི་ཡོད། གསུམ་དགོས་ཀྱི་ཡོད། འོ་འདུག་སེ་བྱས་བདམས་ན་འགྲིག་གོ། འདུག་སེ་ཡིན་ར། དེ་འདྲ་བྱས་ན་ཊེ་བལ་བླུགས་སྟངས་གཅིག་ཡོད། དེ་རྗེས་ལ་ཡང་ང་ཚོ་གི་དེ་ཌྲོ་ཊེ་བལ་ལབ་ཡ་ཞིག་འདུག་ཌྲོ་ཊེ་བལ་ལབ་ཡ་དེ་གི་ཊེ་བལ་དེ་རི་མོ་བྲིས་ཡ་རེད། སོ་སོ་རང་གིས་བཟོས་ན་འགྲིག་གོ། ད་དེ་ཡང་དུས་ཚོད་ཞེ་པོ་ཟ་གི་རེད། སོང་ཙང་དེ་བེད་སྤྱོད་བཏང་མཁན་དཔེ་ཉུང་ཉུང་རེད། དཔེར་ན་ངས་དཔེ་མཚོན་འདྲ་ཞིག་བསྟན་པ་ཡིན་ན་འདུག་སེ་ཡིན་ར། ཊེ་བལ་གཅིག་བཟོས། དེ་ནས་མར་ཐིག་གཅིག་དགོས་ཀྱི་འདུག་ན་འདུག་སེ་ཐིག་གཅིག་འཐེན། སོང་ཙང་འདི་ཊེ་བལ་དེ་འདྲ་ཅིག་བཟོས་ན་འགྲིག་གོ། མ་དགོས་ན་དེ་གྲུ་བཞི་ཞིག་འདུག་དེ་ལ་གཅིག་གཞུས། ཨ་ནི་ཀི་བོཌ་སྒང་ནས་ཌི་ལིཊ་ལབ་ཡ་མནན་བྱས་ན་འགྲིག་གོ། ཌི་ལིཊ། སོང་ཙང་ཌྲོ་ཊེ་བལ་དེ་དུས་ཚོད་དེ་ཟ་གོ། སོང་ཙང་དེ་བེད་སྤྱོད་བཏང་མཁན་དཔེ་ཉུང་ཉུང་བྱས། དེ་ནས་མར་ཀོན་ཝར་ཊི་ཊེག་སི་ཊི་ཊུ་ཊེ་བལ་ལབ་ཡ་ཞིག་འདུག་དེ་ལས་ཀ་དཔེ་སྙིང་རྗེ་མོ་རེད། དེ་ངས་ཅིག་སྟོན་ཆོག་བྱེད་ར། ཨ་ནི་ཨེག་སེལ་ཤིཊ། ཨ་ནི་ཁྱེད་རང་གལ་སྲིད་ཨེག་སེལ་དེའི་སྐོར་ལ་ཡག་པོ་ཤེས་ཀྱི་ཡོད་ན་ཨེག་སེལ་གྱི་ཤིཊ་དེ་ཚུར་ཁྱེར་ན་འགྲིག་གོ། དེ་ལ་ཡང་འགྲོ་སོང་བྱུང་སོང་ཁ་ཐོབ་ཀྱི་འགྲོ་སོང་དང་ཚང་མ་དེ་ལ་བསྡོམས་ཡ་ཡོད་རེད། ཨ་ནི་ཨེག་སེལ་ནང་ནམ་རྒྱུན་ང་ཚོ་ཨེག་སེལ་གྱི་དེ་ཊུལ་སི་ག་རེ་ག་རེ་བེད་སྤྱོད་ཡོད་རེད། དེ་ཚོ་ཡང་གང་ལ་གང་འཚམ་བསྟན་ཡོད་དེ་ག་རེ། བསྟན་ཡོད་དེ། བསྟན་ཡོད་དེ། ཨ་ནི་དེ་མ་དགོས་ན་ཕྱི་ལོགས་ཤོད་ཤོད་འགྲིག་གོ། ཡང་དེ་ཡང་བསྐྱར་ཅིག་ཨེ་ཌིཊ་བྱེད་དགོས་ཡོད་ན་ཌབ་བལ་ཀི་ལིག་བྱས་ཤོད་ན་ཁོ་ད་ག་རང་འཇགས་སྟོན་ཡོང་གོ། མ་དགོས་ན་ཀི་ལིག་གཅིག་བྱས་ཌི་ལིཊ་མནན་བྱས་ན་འགྲིག་གོ། ནི་ཀུ་ཝིག་ཊེ་བལ། ཀུ་ཝིག་ཊེ་བལ་དེ་ན་དང་པོ་ནས་ཅིག་ཊེམ་པི་ལེཊ་དང་པོ་ནས་བཟོས་བཞག་ཡོད་ཅིག་ཡོད། དེ་ནང་ལ་མང་ཆེ་དེ་རེད་ད། ཀེ་ལེན་ཌར་རོ་ཚང་ཆ་རེད་ད། དེ་ནང་ལ་ཀུ་ཝིག་ཊེ་བལ་ལབ་ན་ཊེ་བལ་བདམས་ཡ་ཡོད་དང་པོ་ནས་རོ། སོང་ཙང་ད་དང་པོ་ང་ཚོ་ཊེ་བལ་བླུགས་སྟངས་དེ་ཤེས་མ་བྱེད་རོ། ཤེས་ཚར་ཞུ་དགོས། ད་ང་ཚོ་གལ་སྲིད་དེ་ཊེ་བལ་ནང་ལོགས་ལ་ཚར་གཅིག་ཞུས་པ་ཡིན་ན། ང་ཚོ་ཊེབ་གསར་པ་གཉིས་ཁ་ཕྱེ་དགོས། ཊེབ་དེ་ག་རེ་རེད་ལབ་ན་ཊེ་བལ་ཊེབ། ཊེ་བལ་ཊུལ་སི་རེད། ཊེ་བལ་ཊུལ་སི་དང་ཊེབ་གཅིག་གསར་པ་ཁ་ཕྱེ་དགོས། དེ་ནང་ལོགས་ནང་གསེས་ཌི་ཛའིན་དང་ལེ་ཨའུཊ་གཉིས་ཡོད། དང་པོ་ང་ཚོ་ཌི་ཛའིན་ནང་ལ་ཊུལ་ག་རེ་ག་རེ་འདུག་དེ་བེད་སྤྱོད་བཏང་སྟངས་གཅིག་འགྲོ། དེ་རྗེས་ལ་ལེ་ཨའུཊ་ནང་ལ་ཊུལ་ག་རེ་ག་རེ་བེད་སྤྱོད་ཡོད་རེད། དེ་ཚང་མ་ཡང་གཅིག་འགྲོ་ར། དེ་རྗེས་ལ་ཨ་ནི་ཊེ་བལ་ནང་ག་རེ་ག་རེ་དཀའ་ངལ་ག་རེ་ག་རེ་འཕྲད་དགོས་རེད། དེ་ཚོ་སྒང་ལ་གཅིག་འགྲོ་དགོས་བསམ་སོང་། ཐོག་མ་དེ་ལ་ང་ཚོ་ཌི་ཛའིན་ཊེབ་ནང་ཕྱིན་བྱས་གཅིག་གཟིགས་པ་ཡིན་ན། ད་ང་ཚོ་གཅིག་དང་པོ་ངས་གཅིག་བདམས་ཚར་གྱི་རེད་བ། དུས་ཟིན་ན། སི་རི་ཡལ་ནམ་བར་བྱས། འདི་ཚོ་ལ་ནེམ་བྱས། ཨ་ནི་ཀི་ལ་སི་བྱས། དུས་ཟིན་ན་ངས་རེའུ་མིག་ཅིག་བཟོས་ཡོད་ར། རེའུ་མིག་སོ་སོའི་ཤོག་ང་ཚོ་ག་རེ་ཡོད་ལབ་ན་དང་པོ་དེ་ཌི་ཛའིན་ཊེབ་ནང་ལོགས་ནས་དེ་གུ་རུབ་ག་རེ་འདུག་ལབ་ན་ཊེ་བལ་སི་ཊའིལ་ལབ་གུ་རུབ་ཅིག་འདུག་དེ་ནང་ལོགས་ལ་སི་ཊའིལ་མང་པོ་ཞེ་དྲག་ཡོད་དེ། དེ་སི་ཊའིལ་ག་རེ་གདོང་བ་བདམས་པ་ཡིན་ན་ད་ག་རང་འདི་ལ་རེའུ་མིག་དེ་སི་ཊའིལ་དེ་འགྱུར་བ་བཏང་ཤེས་རེད། དཔེར་ན་ངས་ཀྱི་དེ་ལ་སི་ལེག་བྱས་རོ། ངས་ཀྱི་སི་ཊའིལ་གཅིག་བདམས་པ་ཡིན་ན་དེ་ནང་ལོགས་ངས་ཀྱི་འདི་བདམས་པ་བྱས་ར། དེ་མང་པོ་ཞིག་འདུག་ཉི་མ་ངས་ཀྱི་དཔེར་ན་དེ་འདྲ་བོ་ཞིག་བདམས་པ་བྱས་ར། དེ་འདྲ་བོ་བདམས་དུས་ཙམ་པ་ལ་ཡང་སི་ཊའིལ་སོ་སོ་ག་རེ་བདམས་ན་འགྲིག་གོ། འདིའི་རྗེས་ལ་ཡང་དེ་ལ་གཅིག་འདུག་ཊེ་བལ་སི་ཊའིལ་ཨོབ་ཤན། ད་སི་ཊའིལ་གཅིག་སྤྲད་ཚར་བའི་གཞུག་གུ་དེ་ལ་སི་ཊའིལ་ཨོབ་ཤན་ཡོད་རེད། དེ་ལ་འདི་ག་རེ་ཟེར་གྱི་ཡོད་རེད་ཟེར་ན། དཔེར་ན་ད་ལྟ་འདི་སི་ཊའིལ་ཅིག་ཡོད་རེད། འདི་ནང་ལོགས་ལ་དང་པོ་ནས་ཨ་ནི་འདི་ཡོད་རེད། སེ་ཊིང་ཅིག་བཟོས་བཞག་ཡོད་རེད་ཁོང་ཚོ་གིས་ར། ཝོཌ་གི་དང་པོ་ནས་སེ་ཊིང་ཅིག་བཟོས་བཞག་ཡོད་རེད། སེ་ཊིང་འདིའི་ནང་ལོགས་ནས་ཕར་སི་ཊི་ཧེ་ཌར་རོ་ལབ་ཡ་ཞིག་འདུག་ཧེ་ཌར་རོ་ལབ་ན་ག་ལབ་དགོས་ལབ་ན། འདི་གོང་མ་དེ་གིས་ཤེས་དགོས་ཏེ། མཐའ་དེ་ལ་གཅིག་ཞུས་དེ་ལ། དང་པོ་དེ་སི་ལེག་བྱས་སོང་། བདམས་སོང་། འདི་ལ་ཡ་ཁོ་རང་ཚོ་གི་སི་ཊའིལ་ཅིག་སྤྲད་ཤག་ཡིག་གཟུགས་ཐོག་ལ་ཡིན་པ་ཡིན་ན་འདྲ། ག་རེ་ཡིན་ན་འདྲ། འདི་ལ་ཡ་སི་ཊའིལ་ཅིག་སྤྲད་ཤག་སི་ཊའིལ་དེ་དགོས་ཀྱི་ཡོད་ན་ཊིག་བྱས་རེད། མ་དགོས་ན་དེ་ཊིག་དེ་མེད་པ་བཟོས་དང་ནི་སི་ཊའིལ་དེ་མེད་པ་ཆགས་རེད། གལ་སྲིད་ང་ཚོ་ཊིག་བྱས་པ་ཡིན་ན་ཡི་གེ་དེ་སྦོམ་པོ་ཆགས་སོང་། དེ་ name, class, Tibetan, English, serial number ལབ་ཡ་དེ་སྦོམ་པོ་ཆགས་སོང་། གལ་སྲིད་དེ་མེད་པ་ཡིན་ན་དེ་གཞན་པ་ཚང་མ་དེ་གཅིག་པ་གཅིག་རྐྱང་ཆགས་སོང་། ཡིག་གཟུགས་དེ་དེ་དགོས་མ་དགོས་རང་འདོད་པ་བྱེད་རོགས། དེ་རེད། ཨ་ནི་ཕར་སི་ཊི་ཀོ་ལམ། ཕར་སི་ཊི་ཀོ་ལམ་ལབ་ན་ད་ཀོ་ལམ་འདི་དང་པོ་སྐད་བཤད་འོ། དེ་དགོས་ཀྱི་འདུག་དགོས་ཀྱི་མི་འདུག་དེ་དང་པོ་དེ་སྐད་བཤད་འོ་ར། དེ་ལ་ཡང་ང་ཚོ་ཡི་སི་ཊའིལ་ཅིག་སྤྲད་ཡོད་ར། དེ་ནང་ལ་ དེ་དགོས་ཀྱི་འདུག་དགོས་ཀྱི་མི་འདུག་དེ་སྐད་བཤད་དགོས། ཞབས་ལྟ་དེ་དཔེར་ན་དེ་སྦོམ་པོ་ཆགས་སོང་། དེ་མི་དགོས་ལབ་ན། དེ་དང་གཅིག་པ་གཞན་པ་དང་གཅིག་པ་གཅིག་རྐྱང་ཆགས་སོང་། བསྟན་འཛིན་ཟླ་བ་དང་དེ་ཚོ་ཚང་མ་བསྟན་འཛིན་ཟླ་བ་དེ་ཚོ་ཚང་མ་ཡིག་གཟུགས་གཅིག་པ་གཅིག་ཆགས་སོང་། གལ་སྲིད་དེ་དགོས་པ་ཡིན་ན་དེ་སྦོམ་པོ་ཆགས་སོང་། སོང་དེ་ཁྱད་པར་འགྲོ་གོ། Total row། Total row ལབ་པ་ཡིན་ད་ངས་ང་ཚོ་གི་དེ་བྱུང་སོང་ཁ་ཐོག་འགྲོ་བ་དང་གཅིག་བིལ་འགྲོ་ཅིག་བཟོ་གི་ཡོད་ན་དེ་ཐ་མ་ཐ་མ་དེ་ལ་ང་ཚོ་ཊོ་ཊལ་ལབ་ནས་ཅིག་སྤྲད་ཀྱི་ཡོད། ད་གལ་སྲིད་ཊེ་བལ་གསར་པ་ཅིག་དགོས་ཀྱི་འདུག་ན་ཡང་ཅིག་རོ་གསར་པ་ཅིག་དགོས་ཀྱི་འདུག་ན་དེ་ཟུར་ལ་ཅིག་བཞག་ཨེན་ཊར་མནན་བྱས་ན་རོ་གསར་པ་ཞིག་ཆགས་འགྲོ། དེ་ལ་ངས་ཊོ་ཊལ་འདྲ་བོ་ཞིག་བྲིས་པ་ཡིན་ན། ད་ངས་དེ་སོང་ཊོ་ཊལ་བྲིས་ར། ཨང་ཊོ་ཊལ་ག་ཚོད་ཆགས་ཡོད་འདུག་ཊོ་ཊལ་རོ་ལབ་ན་ཐ་མ་ཐ་མ་དེ་ལ་སྐད་བཤད་དགོས། ཊོ་ཊལ་བྲིས་ས་བྱོས་ར། དེ་ཐ་མ་ཐ་མ་དེ་ལ་སྐད་བཤད་དགོས། དེ་དགོས་ཀྱི་འདུག་ན། དེ་མནན་དང་ཡང་ཊོ་ཊལ་ལབ་ཡ་དེ་སྦོམ་པོ་ཆགས་སོང་། དེ་ཁ་ཁ་ཁ་སོ་སོ་དགོས་ཀྱི་ཡོད་མེད་དེ་སོ་སོ་ལག་པ་རེད་ད། ཨ་ནི་ལཱསྟ་ཀོ་ལོམ། ལཱསྟ་ཀོ་ལོམ་ལབ་ན་ཐ་མ་ཐ་མ་དེ་སྐད་བཤད། ཀོ་ལོམ་ཐ་མ་དེ། ཀོ་ལོམ་ལབ་ན་མ་རེད་བ། མ་ག་ཚོད་དགོས་ཀྱི་ཡོད་མེད། མ་ངས་ལྔ་བདམས་འགྲོ། གཅིག་གཉིས། གསུམ། བཞི། ལྔ། ལྔ་བདམས་འགྲོ། ཁོ་ཚོ་མ་ལ་ཡང་སོ་སོ་ཀོ་ལོམ་བདམས་ཡ་ཡོད་རེད། ཨ་ནི་བེན་ཌེཌ་རོ་སི་ལབ་དང་། རོ་སི་ལབ་ན་ཕར་རེད། ཕར་ག་ཚོད་དགོས་ཀྱི་ཡོད། ཕར་ག་ཚོད་དགོས་འདུག་ང་ལ་ཡང་ཕར་ག་ཚོད་འདུག་གཅིག་གཉིས། གསུམ། བཞི་འདུག་ཕར་བཞི་འདུག་བ། བེན་ཌེཌ་རོ་སི་ལབ་ན་ག་ལབ་འོ་ལབ་ན་འདི་རེད་དེ། ཚོན་ཁྲ་གསལ་ལ་མ་གསལ་ལ་ཞིག་འདུག་ཁོ་ཚོ་ཕར་ཚུར་དབྱེ་བ་འབྱེད་ཀྱི་རེད། རོ་ཕར་ཕན་ཚུན་དབྱེ་བ་འབྱེད་ཀྱི་རེད། དེའི་ཚོན་ཁྲ་ཏོག་ཙམ་ཁ་ཁ་འདུག་བ། དེའི་ཚོན་ཁྲ་ཏོག་ཙམ་ཁ་ཁ་འདུག་དེ་ལ་ཡ་བེན་ཌེཌ་རོ་སི་ཟེར། དེ་སོ་སོ་དང་མེད། གལ་སྲིད་ང་ཚོས་སི་ཊའིལ་བདམས་པ་ཡིན་ན་རེད་ད། འདིའི་རྗེས་ལ་ཡ་བེན་ཌེཌ་ཀོ་ལོམ་སི་འདུག་བེན་ཌེཌ་ཀོ་ལོམ་སི་ལབ་ན་མ་རེད་མ། དེ་ལ་ངས་འདི་བདམས་པ་ཡིན་ན་དེ་འདི་ཚོན་ཁྲ་ཁ་ཁ་ཆགས་སོང་། འདི་འདི་ཡང་ཁ་ཁ་ཆགས་སོང་། འདི་དང་འདི་གཉིས་གཅིག་པ་ཆགས་སོང་། ཁོང་ཚོ་ཕར་ཚུར་ལྟ་ཡ་བདེ་པོ་ཡོང་གི་རེད། འོ་དེའི་ཆེད་དུ་རེད། འདུག་སེ་བྱས་ནས་བདམས་ཡ་ཡོད་རེད། དེ་ཤེཌ་ལབ་ན་ག་ལབ་འོ་ལབ་ན་ཤེཌ་ལབ་ན་འདི་སྒམ་དེ་ནང་ལོགས་ལ་སྐད་བཤད་འོ། དཔེར་ན་ངེད་ཀྱི་ད་ལྟ་ཤེཌ་སྔོན་པོ་རེད་ད། ངེད་ཀྱི་ཤེཌ་དེ་ད་ལྟ་ངེད་ཀྱི་འདི་ཀར་སར་དེ་བཞག་ད། ཚང་མ་བདམས་དགོས་འོ། ཚང་མ་བདམས་ཡ་ལ་ཡ་དེ་ཟུར་ལ་སྒམ་ཆུང་ཆུང་ཞིག་འདུག་དེ་ལ་གཅིག་མནན་དགོས། འདི་མནན་པ་ཡིན་ན་ཚང་མ་བདམས་དགོས། ཚང་མ་བདམས་ཚར་བའི་གཞུག་གུ་དེ་ལ་ཨ་ནི་ཤེཌ་ལ་ཡང་ངེད་ཀྱི་ཀ་ལར་འདི་བདམས་པ་ཡིན་ན་དེ་ད་གིན་ང་ཚོ་འདི་ཁ་ཁ་ཡོད། ད་ཚང་མ་གཅིག་པ་གཅིག་པ་ཆགས་སོང་། འོ་འདི་ལ་ཡང་ང་ཚོ་ཤེཌ་བདམས་ཡ། ཤེཌ་ལབ་ན་ད་སྒམ་ནང་ལ་རེད། འདི་ནང་བཞིན་གྱི་ཁྱེད་རང་གིས་དཔེར་ན་ང་ཚོ་གི་དུས་ཆེན་བདམས་དཀྱིལ་མ་བདམས་སོང་། ཟུར་ལ་གཅིག་མནན་བྱས་ན་འགྲིག་གོ། དེ་པོའིན་ཊར་དེ་ཟུར་ལ་ཁྱེར་གཅིག་མནན་བྱས་ན་འདི་ཚང་མ་བདམས་འགྲོ། དེ་སྔོན་མ་ང་ཚོ་པེ་ར་གྲབ་བདམས་སྟངས་བྱས་ཡ། དེ་དང་གཅིག་པ་གཅིག་རྐྱང་བྱས། དེ་བདམས་ཚར་གཞུག་ང་ཚོ་གི་ཤེཌ་སྤྲད། ཤེཌ་དཔེར་ན་འདི་ལ་ང་ཚོ་གི་ཤེཌ་འདི་སྤྲད་པ་ཡིན་ན། དེ་བདམས་གི་འདུག་དེ་ཤེཌ་འདི་ད་ག་རང་བཞག་ཐ་མ་ཐ་མ་ཞིག་འདུག་ཡང་འདི་ཤེཌ་ཀ་ལར་ཁ་ཁ་སྤྲད་པ་ཡིན་ན། འདི་ད་ག་མནན་བྱས་ན་འགྲིག་གོ། དེ་འདྲ་ཞིག་བཟོས་པ་ཡིན་ན་ང་ཚོ་ལྟ་བདེ་པོ་ཆགས་ཀྱི་འདུག་མིག་ལ་ཡ་མཛེས་པོ་རེ་ཞིག་འདུག་འོ་དེ་རེད། ད་མར་སྤྲད་ཡིན་ན་གཅིག་པ་གཅིག་རྐྱང་རེད། མར་སྤྲད་ན་དེ་གང་ལ་འདའ་མར་འོ་ཡིན་ཞིག་འདུག་དེ་ལ་འདི་ཞིག་བདམས། ཨ་ནི་ཤེཌ་འདི་ལ་ཡང་ང་ཚོ་གི་དེ་འདུག་སེ། འོ་འདུག་སེ་ནས་ང་ཚོ་ཤེཌ་སྤྲད་ཡོད་དེ་ལ་ཡང་། སྒམ་ནང་ལོགས་ལ། ཨ་ནི་ཡང་གལ་སྲིད་སྒམ་གྱི་ཕྱི་ལོགས་ལ་ང་ཚོ་གཅིག་གཞུས་པ་ཡིན་ན་ཨ་ནི་དེ་ཡང་ངས་ཊུལ་དེ་བརླག་འགྲོ་གོ། ཨ་ནི་ནང་ལོགས་ལ་གཅིག་གཞུས། ཨ་ནི་བལྟས་པ་ཡིན་ན་ཡང་སླེབས་སོང་ཚང་མ་དེ་སླེབས་ཡོད། ང་ཚོ་གི་གལ་སྲིད་ཀར་སར་དེ་དེ་བཞག་པ་ཡིན་ན་འདི་སྒམ་དེ་འདི་གཅིག་ལ་ག་ལབ་ཡོད་ལབ་ན་སེལ་ལབ་ཡོད། སེལ་ལབ་ན་དེ་གྲུ་བཞི་རེ་རེ་ལ་ཡ་གྲུ་བཞི་30་རེ་རེ་ལ་ཡ་སེལ་སེལ་སེལ་ལབ་དགོས། སང་ཉིན་ང་ཚོ་སེལ་གྱི་སྐོར་ལ་མང་པོ་སླེབས་ཀྱི་རེད། ཨ་ནི་དེ་རིང་ངས་ངོ་སྤྲོད་བྱས་ཙང་བྱས་པ་ཙམ་བྱས་ཡིན་ར། ད་ང་ཚོ་ད་ག་རེ་རེད་ལབ་ན་འདི་རྗེས་ལ་ཡ་བོར་ཌར་སི་རེད། དེ་བོར་ཌར་སི་དོ། བོར་ཌར་སི་རེད། བོར་ཌར་ལ་ཡ་བོར་ཌར་བྲིས་སྟངས་སྣ་ཁ་མི་འདྲ་བ་གཉིས་ཡོད་རེད། གཅིག་ཐད་ཀར་སོ་སོ་རང་གིས་ཐིག་འཐེན་ཡོད་རེད་ལ། གཅིག་དེ་ཨོ་ཊོ་མེ་ཊིག་གང་ཚང་མ་མཉམ་དུ་སྤྲད་བཞག་ཡོད་ཅོག་ང་ཚོ་སེ་ལེག་ཨོལ་བྱས་ནས་སྤྲད་ཡོད་ཅོག་དེ་གཅིག་པ་གཅིག་རྐྱང་རེད། ང་ཚོ་དཔེར་ན་འདི་ཚང་མ་མཉམ་དུ་བདམས་དགོས་ཡོད་ན་འདི་ནང་ལོགས་ཡི་གེ་དང་སྒམ་དང་ཚང་མ་མཉམ་དུ་བདམས་དགོས་ཀྱི་ཡོད་ན་འདི་ཟུར་ལ་སྒམ་ཆུང་ཆུང་ཞིག་འདུག་དེ་ལ་གཅིག་མནན་བཞག་ན་ཚང་མ་མཉམ་དུ་བདམས་འགྲོ་གི་རེད། འདི་རྗེས་ལ་ཡ། སོ་སོ་གི་ལའིན་སི་ཊའིལ། ཨ་ནི་བོར་ཌར་སི་ཊའིལ། བོར་ཌར་སི་ཊའིལ་སོ་སོ་བདམས་ན་འགྲིག་གི་འདུག་ཐིག་གཉིས་བྱས་པ་དགོས་ན་ཐིག་གཉིས་བྱས་པ་བྱས་ནས་བདམས་ཡ་འདུག་དེ་མིན་པ་བྱས་རང་སོ་སོ་ཡང་ལའིན་དམིགས་བསལ་གྱི་ཐིག་དེ་འདྲའི་ལོགས་ཀ་ལོགས་ཀ་དགོས་ཀྱི་ཡོད་ན་དཔེར་ན་འདི་འདྲ་བོ་ཞིག་ཡིན་པ་ཡིན་ན་འདྲ། དེ་རེད་ཁ་ཤས་ལ་ཡིན་ན་དེ་ལ་ཡ་སྦོམ་ལོས་ཀྱི་ཁྱད་པར་དེ་བདམས་ས་ཡོད་རེད། དེ་གདམ་ག་འདུག་ཁ་ཤས་ལ་ཡོད་རེད། འདི་ལ་འདུག་དཔེར་ན་འདི་ལ་འདུག་བས། འདི་ལ་དེ་མི་འདུག་ཐིག་ཁ་ཤས་ལ་མི་འདུག་ད་ངས་གལ་སྲིད་ཐིག་འདི་ལ་བདམས་པ་ཡིན་ན། ཐིག་འདི་འདྲ་བོ་ཅིག་ལ་བདམས་པ་ཡིན་ན་ད་འདི་ཚོན་ཁྲ་གསལ་པོ་དེ་ཡག་པོ་མཐོང་མི་འདུག་སོང་དེ་འདི་ལ་མི་འདུག་ཡང་གདམ་ག་མི་འདུག་སྦོམ་ལོས་ལ་གདམ་ག་ཡོད་མ་རེད། ད་ངས་དེ་འདྲ་བྱས། འདི་ལ་ཡང་ངས་ཀྱི་ཚོན་ཁྲ། ད་ཡང་ཚོན་ཁྲ་འདི་ལ་སྣང་བ་མ་འགྲོ་བ་ཡིན་ན་ཡང་འདི་ལ་བདམས་བཞག་འགྲིག་འདུག་ཡ། འདུག་སེ་བྱས། ཚོན་ཁྲ་འདི་མགོ་ནག་འགྲོ་ཞིག་བཏང་། ཨོ་ཁེ་བྱས། བྱས་ཚར་བའི་གཞུག་གུ་འདི་ལ་འདི་ལ་ཕྱིན། ད་ང་མཐའ་གི་མཐའ་ལ་རི་མོ་གཅིག་གཅིག་པོ་དགོས་ཀྱི་འདུག་ན། མཐའ་གཅིག་པོ་མ་གཏོགས་ནང་ལོགས་ཀྱི་ཐིག་འདི་ཚོ་ལ་མི་དགོས་ན་ཨ་ནི་ག་རེ་ཨའུཊ་སའིཌ་བོར་ཌར་ལ་མནན་ཡ་རེད་དེ། ཕ་གི་ལ་པི་རི་བིའུ་ཤར་གྱི་འདུག་ཨའུཊ་སའིཌ་བོར་ཌར་མནན་བཞག་ན་འགྲིག་གོ་ར། ཨ་ནི་ངས་འདི་རྗེས་ལ་ག་རེ་རེད་ལབ་ན། ད་ང་འདི་བདམས། ཨ་ནི་ནང་ལོགས་ཀྱི་ཐིག་འགྱུར་བ་བཏང་དགོས་ན་དཔེར་ན་ནང་ལོགས་ཐིག་ང་ལ་འདི་འདྲ་བོ་དགོས་ཀྱི་འདུག་ན། ཐིག་བྱས་ཡང་ཚག་ཚག་ཐིག་ཡང་ཚག་ཚག་དེ་འདྲ་བྱེད་པ་དེ་འདྲ་ཅིག་དགོས་ཀྱི་འདུག་ན། འདི་ནེམ། འདི་ལ་ངེད་ཀྱིས་ཚོན་ཁྲ་ག་རེ་སྤྲད་ན་འགྲིག་གོ། དཔེར་ན་ངས་ཚོན་ཁྲ་དམར་པོ་སྤྲད། དམར་པོ་ག་རེ་བྱས་ནས་སྤྲད་ཀྱི་ཡོད་ལབ་ན་དེ་ཧར་པོ་བྱས་གཙང་མ་མཐོང་གི་འདུག་བ། དེ་གློག་ཀླད་ནང་ལོགས་ལ་དེ་བྱས་ནས་ངས་སྟོན་གྱི་ཡོད་ར། དེ་ཏོག་ཙམ་ཆེ་བཏང་ན་ཡག་པོ་མཐོང་གི་འདུག་འདུག་སེ་བྱས། འདི་ཐིག་ད་ནང་ངས་ང་གི་ར་ད་ཕྱི་ལོགས་ཀྱི་མཐའ་དེ་འགྱུར་བ་བཏང་ཚར་བ་རེད། དེ་ནས་ངས་ནང་ལོགས་ཀྱི་ཐིག་དེ་འགྱུར་བ་བཏང་དགོས་ཡོད་ན་ག་ཅི་དགོས་རེད། ཡང་འདི་ལ་ནེམ་བྱས་འགྲོ་ཡ་རེད། Inside border ལབ་ཞིག་འདུག་འདི་ལ་ནེམ་བྱས་ན་འགྲིག་གོ་རེད། Inside border། Inside གཅིག་པོ་འགྱུར་བ་བཏང་གི་རེད། ཕྱི་ལོགས་ཀྱི་དེ་འགྱུར་བ་བཏང་བ་རེད། འདི་ནང་ལོགས་ཡི་གེ་ག་རེ་བྲིས་ཡོད་པ་ཡིན་ན་ཁྱད་པར་ཡོད་མ་རེད། Tab། ཡང་Tab། དོ། Tab ནེམ་འགྲོ་ཡ་རེད། ཨ་ནི་ཡང་ཨེ་རོ་ཀི་ཡོད་རེད་བ། ཀི་བོཌ་སྒང་ལ་མར་ཤོག་དེ་བྱས་ནས་ཨ་ནི་ཕར་ཡང་ཚུར་ནེམ། ད་གལ་སྲིད་ངས་Tab Tab Tab བྱས་ནས་ཕར་འགྲོ་སོང་། ད་ངས་ང་ཡང་བསྐྱར་མར་Tab ནེམ་རྒྱབ་བཤིག་རྒྱག་དགོས་ཡིན་ན་Shift Tab ནེམ་དང་ཡང་མར་རྒྱབ་བཤིག་རྒྱག་གི་རེད། Shift Tab། Tab ནེམ་ན་ཕར་འགྲོ་གི་རེད། Shift Tab ནེམ་ན་མར་ཡོང་གི་རེད། དེ་ཁྱད་པར་ཡོད་དེ་དུས། དོ། ཨེ་རོ་ཀི། Tab Tab Shift Tab མར་ཤོག་འོ་དེ། Tab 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 འགྲོ་གི་ད་མར་འགྲོ་གི་ད་ཡང་བསྐྱར་Tab Tab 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 ཚུར་ཡོང་གི་ད། Shift Tab ནེམ་ན་མར་ཡོང་གི་རེད། མར་རྒྱབ་བཤིག་རྒྱག་གི་རེད། Tab ནེམ་ན་ཡར་མདུན་ལ་འགྲོ་བཞག་གི་རེད། འོ་དེ་འདྲ་ཡོད་རེད། སོང་ཙང་ད་ང་ཚོ་གི་ཕྱི་ལོགས་ཀྱི་མཐའ་དང་ནང་ལོགས་ཀྱི་ཐིག་དེ་ཚོ་འགྱུར་བ་བཏང་སྟངས་དེ་འགྲིག་སོང་། ཚང་མ་མཉམ་དུ་འགྱུར་བ་བཏང་ཡ་དེ། ད་ཡང་ཁྱད་པར་ཅིག་ག་རེ་ཡོད་ལབ་ན་དཔེར་ན་ཁྱོད་རང་གི་དམིགས་བསལ་གྱི་ང་ཚོ་འདི་ལ་བདམས་བྱས་ན་འགྲིག་གོ་དེ། འདི་ལ་ཨེན་ཊར་བྱས་ནས་བདམས། དེ་ཀོ་ལམ་རེད། མདའ་ཞིག་མཐོང་གི་འདུག་མདའ་དེ་མནན་པ་ཡིན་ན་ཨ་ནི་ཀོ་ལམ་གཅིག་བདམས་དགོས་རེད། གལ་སྲིད་ངས་རོ་གཅིག་བདམས་དགོས་ཡིན་ན་རོ་ལབ་ན་ཕར་ར་ཕར། ཕར་ག་ཚོད་འདུག་ལབ་ན་ཕར་གཅིག་གཉིས་གསུམ་འདུག་བ། ད་ཕར་བདམས་དགོས་ཡིན་ན་དེ་ཟུར་ལ་གཅིག་ཞུས་བྱས་ན་འགྲིག་གོ། ཕར་བདམས་དགོས་རེད། བདམས་ཚར་བའི་གཞུག་གུ་དེ་རང་ང་ཚོ་གི་ཨ་ནི་དེ། Outside border དོ། Outside border དེ་སྤྲད་བཞག་ན་ཁོ་འགྱུར། ད་ནི་ངས་དེ་འགྱུར་བ་བཏང་བཞག་པ་ར། དེ་ལ་ངས་དེ་རུ་བཞག་པ་ཡིན་ན་ངས་Outside border སྤྲད་ཡིན་ད་ར། Outside border སྤྲད་པ་ཡིན་ན་དེ། ད་ལྟ་ངས་འདི་རོ་དེ་བདམས་སོང་། རོ་འདི་ལ་དམིགས་བསལ་གྱི་ཅིག་བོར་ཌར་ལོགས་ཀ་ཞིག་སྤྲད་དགོས་ཡོད་ན་ཨ་ནི་འདི་རོ་འདི་ལ་ཡ་བདམས་སྟངས་ག་འདྲ་རེད། འདི་ཟུར་ལ་གཅིག་ནེམ། འདི་བདམས་ཀྱི་རེད། འདི་རྗེས་ལ་འདི་ལ་འགྲོ། ཨ་ནི་Outside border བདམས་བྱས་ན་འགྲིག་གོ། ད་ག་ནང་བཞིན་འདི་བདམས་བྱས་གལ་སྲིད་ཡང་ top border འདི་འགྱུར་བ་བཏང་དགོས་ཀྱི་ཡོད་ན། ཨ་ནི་ཡང་ཁྱོད་རང་དེ་འདྲ་བྱས་ན་འགྲིག་གི་རེད། དེ་ལ་ཕྱིན་ཐིག་གཉིས་བརྒྱབ་པ་དེ་བཟོས། དེ་ལ་ནེམ། ག་བ་དུ་ top border དེ། ད་ངས་འདི་བདམས་སོང་། འདི་བདམས་དུས་ཙམ་པ་འདི་གང་མ་འདི་ཐིག་དེ་ལ་འོར། འདི་ཐིག་གཉིས་བརྒྱབ་པ་ཆགས་སོང་། འོ་འདུག་སེ་བྱས་ནས་བདམས་ཡ་ཡོད་རེད། སོང་ཙང་འདི་ལ་ཡང་ཨོབ་ཤན་མང་པོ་ཞེ་དྲག་ཡོད་རེད། འདི་ཡོད་ག་རེ་འོག་མ་དེ་རེད། ཚར་གཅིག་ bottom border ལ་ཚར་གཅིག་ནེམ་ཚར་བའི་གཞུག་གུ་མཛུབ་རྟགས་ཤིག་བཟོ་གི་རེད་བ། དེ་རྗེས་ལ་ཡང་བསྐྱར་ bottom border ཚར་གཅིག་ནེམ་པ་ཡིན་ན་འདི་མེད་པ་བཟོས་བཞག་གི་རེད། གཅིག་ནེམ་ན་ཡོད་པ་རེད། ཡང་བསྐྱར་གཅིག་ནེམ་ན་ཡང་བསྐྱར་ད་ག་རང་ནེམ་པ་ཡིན་ན་མེད་པ་ཆགས་འགྲོ་གི་རེད། འོ་དེ་འདྲ་རེད། དེ། མེད་པ་ཆགས་སོང་། ཡོད་པ་ཆགས་སོང་། མེད་པ་ཆགས་སོང་། ཡོད་པ་ཆགས་སོང་། མེད་པ་ཆགས་སོང་། འོ་དེ་རེད། ཡང་ནང་ལོགས་འགྲོ་ནས་ད་ག་རང་དེ་ཚང་མ་གདམ་ག་ཡོད་རེད། དེ་ཚང་མ་རང་བེད་སྤྱོད་བཏང་ཡོད་རེད། གཡས་གཡོན་གང་འོག་ཨ་ནི་དཀྱིལ་མ་དང་ཆ་ཚང་མཉམ་དུ། ཨ་ནི་དཀྱིལ་ནང་ལོགས་མི་དགོས་ཕྱི་ལོགས་གཅིག་པོ། དེ་ཕྱི་ནང་གཉིས་ཀ་རེད། All border ལབ་ན་ཕྱི་ནང་གཉིས་ཀ། དེ་ཕྱི་ལོགས་གཅིག་པོ་ནང་ལོགས་མི་དགོས། དེ་ཕྱི་ལོགས་མིན་པ་ནང་ལོགས་གཅིག་པོ། འོ་དེ་འདྲ་བཟོ་ཡ་ཡོད་རེད། སོ་སོ་གདམ་ག་དཔེ་མང་པོ་ཡོད་རེད། ཡང་དེ་འདྲ་ཙམ་མ་ཡིན་པ་བྱས། Control Z, Control Z, Control Z། Control Z ཚར་གཅིག་བྱས་པ་ཡིན་ན་མར་རྒྱབ་བཤིག་བརྒྱབ། ཡང་བསྐྱར་གཅིག་བྱས་ན་མདུན་ལ་སླེབས་ཡོང་གི་རེད། ཡང་བསྐྱར་མར་རྒྱབ་བཤིག་བརྒྱབ་ཟེར་ན། ད་ Microsoft Word ཡིན་པ་ཡིན་ན་མར་ཚང་མ་འགྲོ་གི་འདུག་གལ་སྲིད་ང་ཚོ་གི་ Microsoft Word ལ་ཡ་ Microsoft Word མ་ཡིན་པའི་གཞན་པ་ལ་ཡ་ང་ཚོ་གི་ Control Z མནན་པ་ཡིན་ན་ཚར་གཅིག་མ་གཏོགས་འགྲོ་གི་མ་རེད། ཚར་གཅིག་མར་འགྲོ་གི་རེད། ཚར་གཅིག་ཡར་ཡོང་གི་རེད། ཚར་གཅིག་མར་འགྲོ་ཚར་གཅིག་ཡར་ཡོང་གི་རེད། ད་ཡང་མུ་མཐུད་ནས་མར་འགྲོ་དགོས་ཡོད་ན་ Control Alt མནན་དགོས་རེད། ཀི་བོཌ་སྒང་ནས། ཨ་ནི་གཞི་ནས་ Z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  མནན་ད་ནི་མར་ཤི་འགྲོ་གི་རེད། འོ་དེ་འདྲ་བྱས་རེད། ད་ཡང་དེ་འདྲ་བྱས་ནས་ Select All མ་ཡིན་པ་བྱས་དམིགས་བསལ་གྱི་སྒམ་འདྲ་བོ་རེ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 ་ལ་བཟོ་དགོས་ཀྱི་ཡོད་ན། ག་ཅི་འོར་ལབ་ན་ང་ཚོ་གི་ Paint ལབ་ཡ་ཅིག་འདུག་དེ་བྱས་བཞག་ན་འགྲིག་གི་རེད། འདུག་སེ་བྱས་དཔེར་ན་ངེད་ཀྱི་དམིགས་བསལ་གྱི་དེ་འདྲ་བོ་ཕྱིན་པ་ཡིན་ན། Paint Border Paint ལབ་ཡ་ཅིག་འདུག་འདི་ཁྱེར། ཐིག་སྦོམ་ལོས་ག་ཚོད་དགོས་ཀྱི་ཡོད་འདི་བདམས། ཚོན་ཁྲ་ག་རེ་དགོས་ཀྱི་ཡོད་མེད་འདི་བདམས། ཚོན་ཁྲ་ད་ག་རང་བཞག་ཟེར་བ། ཨ་ནི་ངས་དེ་ཞུས་བཞག་ན་འགྲིག་གི་རེད། དེ་བདམས་འགྲོ་གི་རེད། དེ་གཅིག་ཞུས། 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 དམིགས་བསལ་གྱི། Manually སོ་སོ་རང་གིས་གཅིག་བྱེད་ཡ་དེ་རེད། ཡང་དེ་བདམས་སོང་ཡང་དེ་ལ་ཞིག་ཞུས། དེ་ལ་དམིགས་བསལ་གྱི་བདམས་དགོས་ཡ་འདྲ་བོ་དེ་འདྲ་གང་ཡང་ཡོད་མ་རེད། ཁ་ཐུག་ཞུས་བཞག་ན་འགྲིག་གི་རེད་དེ་གང་། དེ་རེད་སོང་། དེ། གཅིག་ཞུས། གཅིག་ཞུས། ཞུས། དཔེར་ན་ངས་དེ་བཞག་སོང་། ངས་ Paint Border Paint དེ་ཁྱེར་སོང་། ཨ་ནི་ All Border བྱས་པ་ཡིན་ན་ དེ་གྲུ་བཞི་དེ་སེལ་གཅིག་ཆ་ཚང་ཆགས་སོང་། སོང་ཙང་སེལ་གཅིག་ལབ་ན་དེར། ཨ་ནི་ངས་དེ་གཉིས་བདམས་སོང་། དེ་སེལ་གཉིས་བདམས་སོང་། སེལ་གཉིས་བདམས་བྱས་ངས་ཀྱི་བོར་ཌར་པེན་བྱས། དེ་རི་མོ་དེ་བཞག་གི་ཡིན་རོ། ཨ་ནི་ངས་དེ་བྱས་པ་ཡིན་ན་དེ་བོར་ཌར་དེ་རེད། ཕྱི་ལོགས་ཀྱི་བོར་ཌར་དེ་མ་གཏོགས་ནང་ལོགས་ཐིག་དེ་མི་འདུག་བ། དེ་ཐིག་དེ་ཌོཊ་ཌོཊ་ཌོཊ་བྱས་པ་དེ་མེད་པའི་ཁོངས་ལ་བརྩི་དགོས། འགོ་གི་དེ་གང་བདམས་པ་དེ་གི་མཐའ་ཚང་མ་ལ་ཡང་ཐིག་དེ་སླེབས་སོང་། སོང་ཙང་དེ་འདྲ་བྱས་ནས་བོར་ཌར་བེད་སྤྱོད་བཏང་ཡ་ཡོད། སོ་སོའི་རེའུ་མིག་དེ་དཔེ་སྙིང་རྗེ་མོ་བཟོ་ཡ་ཡོད། འོ་ད་དེ་རིང་དེ་འདྲ་ཙམ་ཡིན། སང་ཉིན་ང་ཚོ་དེ་ལེ་ཨའུ་ཊི་དོ། ལེ་ཨའུ་ཊི་ནས་དེ་ལ་འགྲེལ་བཤད་དེ་ལ་མང་ང་ཡོད། དེ་ཚང་མ་འགྲོ་བ་ཡིན་ན་དེ་ནང་བྱས་པ་ཡིན་ན། དེ་ཡག་པོ་ཤེས་པ་ཡིན་ན་ང་ཚོ་ག་ཅིག་ལ་ནང་ལོགས་ལ་ང་ཚོ་ཡི་གེ་བཞག་སྟངས་དང་ཨ་ནི་ཁོ་ཆེ་ཆུང་བཏང་སྟངས་དང་དེ་ཚང་མ་ཤེས་འགྲོ་གི་རེད་བ། སོང་ཙང་དེ་འདྲ་ཙམ་ཡིན་དེ་རིང་། ཐུགས་རྗེ་གནང་།